ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁྱོད་རང་ཚོ་གི་འགོ་བརྗོད་གཟིགས་བྱས་ཧ་གོ་ཚར་ཡིན་གྱི་རེད། ཨ་ཁ་རེ་སི་མེ། དེ་བྲོ་བ་འདི་ལྟ་བར་ད། ཨ་མ་མ། དཔེ་ཞིམ་པོ་བྱས། ཨ་ནི་ད་འོང་འདི་ལོག་དེ་དང་པོ་དེ་སི་བེ་ཁྱི་ལས་ས་འཇིགས་མེད་ཆོས་སྒྲོན་གྱི། སི་བེ་ད་རེས་ད་སང་ཉིན་ནས་ད། པན་ཇབ་བ་སི་གི་ཚོང་ཁང་ཚང་མ་འགྲོ་ལ་བཀྲམ་ཡ་རོ། ཨ་ནི་ཁྱོད་རང་ཚོ་སྙིང་རྗེ་སྐད་ཆ་དྲི་མཁན་དཔེ་མང་པོ་སླེབས་ལ་སོ། ད་ལྟ་བར་དུ་འཇིགས་མེད་ཆོས་སྒྲོན་ང་ཚོ་སྤུན་ཀྱག་འགྲོ་ལས། ཨ་ནི་དུས་ཚོད་ཞེ་པོ་ཞིག་ཁོམ་མ་ས་སི་བེན་བཟོས་ལ་རོ། ཨ་ནི་སྙིང་རྗེ། ཁ་ཚ་ཚར་རྗེས་ཡང་ང་འདི་གར་ས། ནན་དི་བའི་གི་ཚོང་ཁང་ལ་འགྲོ་དུས་ཡ་ཏག་ཏག་ཡ་སྙིང་རྗེ་ང་ཚོ་བོད་པ་མི་ཞིག་གིས་སྐད་ཆ་དྲིས་ཏེ་ཤོག་བུ་ཡ་རབས་ཀྱི་སི་བེན་ཁོ་ཏག་ཏག་ང་སླེབས་ཡིན་པ། ཨ་ནི་ངས་ལབ་རོ། ང་ལ་ཁ་ཐུག་འབྲེལ་བ་བྱས་ན་འགྲིག་གི་ལས། ང་ཚོ་དེ་ནང་ལ་སི་བེན་རྐང་གསུམ་བཞི་ཟིན་འདྲ་ལྷག་ཡོད་ལས་རོ། ཨ་ནི་ཅེ། འདི་བྱས་ཅེ་ཁོ་རང་གིས་འདུག་སེ་ཉོས་པ་རེད་རོ། འདི་དང་འདྲ་ཡང་མང་པོ་སླེབས་སོང་སྙིང་རྗེ། ཚོང་ཁང་ནང་འདུག་སེ་སྐད་ཆ་དྲི་མཁན་འདྲ་མང་པོ་སླེབས་སོང་ནན་དི་བའི་གི། ད་ང་ཚོ་ཁ་ཆེ་ལ་དུས་ཚོད་སྟོང་པ་འགྲོ་ཆ་དུས། ཨ་ནི་འཇིགས་མེད་ཆོས་སྒྲོན་གྱིས་ད། སི་བེན་བཟོས་འགོ་བཙུགས་ཚར་རེད་རོ། ཨ་ནི་སི་བེན་ད་པན་ཇབ་བ་སི་ལ་ཡོད་རེད་ལས། སང་ཉིན་རེ་བཞག་གི་རེད་རོ། ཨ་ནི་རྐང་མང་པོ་ད་བཞག་ར་མ་ཤེས། རྒྱུ་མཚན་དེ་ཁྱོད་རང་ཚོ་མགྱོགས་པོ་ཧ་གོ་རེད། ཡིན་ནའི་མགྱོགས་པོ་ལིར་སུ་སྔོན་སླེབས་ནས་འོང་ནི་ར་ཡི་རེད་ལས་ཤག་ཨ་ནི་ད་བརྙན་ཐུང་གི་འགོ་བརྗོད་དེ་གཟིགས་ཕྱིར་ཁྱོད་ཚོ་ཚང་མ་ཧ་གོ་ཚར་གི། འགོ་བརྗོད་ལ་ར་ཅོག་ཚ་ཐུང་མཐོང་ཡ་ཆོག་ང་རང་ར། ཡིན་ནའི་ང་ཚོ་བོད་སྐད་གཙང་མ་ཡོང་དུས་ར་མ་རྒྱ་རང་རྒྱ་རུ་མ་རེད། ཨ་ནི་ཚིག་འདི་ཚོ་ག་འདྲས་ཧ་གོ་ལ་ན་ད། ང་རང་འགྲོ་ལ་དྲང་པོ་ཤོད་རོ། སོ་སོ་ག་རེ་ལྟ་བ་དེ་རོ། ཨ་ནི་སོ་སོ་ཆགས་ཀྱི་རེད་ལབ་ཀྱི་འདུག་ང་རང་འགྲོ་ན་རྒྱལ་པོ་པྲོ་ཌག་ཤན་ཁྱེད་རང་ཚོ་ཧ་གོ་ར། བརྙན་ཐུང་བཟོ་མཁན། ང་ཚོ་བོད་པ་ནང་ལོགས་ད་ད་ལྟ་བཙན་བྱོལ་གྱི་བོད་པ་ནང་ལོགས་ད་བརྙན་ཐུང་བཟོ་མཁན་ཐེངས་མ་དང་པོ་འགྲོ་ཆགས། ཐང་ནས་ཤེས་ཁོ་རང་འགྲོ་ན་ང་ཚོ་དམངས་ལ་མིག་དཔེ་ཡག་པོ་ཅིག་མིག་དཔེ་བཟང་པོ་ཅིག་མིག་དཔེ་བཟང་ཤོས་དེ་ག་རེ་སྟོན་དགོས་རེད་ལབ་ན། ཁོ་རང་རྒྱུན་དུ་བོད་སྐད་དཔེ་གཙང་མ་སྐྱོན་གྱི་འདུག་ཨ་ནི་ང་རང་ཡང་། དྲང་པོ་ཤོད་ར། ཁོ་རང་འགྲམ་ལ་ད་བོད་སིག་སིག་ལ་བོད་ཀྱི་ཚིག་གསར་པ་གསར་པ་མང་པོ་ཤེས་སོང་ཨ། ཐ་སྙད་ལས་ར་ཐ་སྙད་གསར་པ་གསར་པ། ཨ་ནི་all thanks to རྒྱལ་པོ་ལགས་རོ། རྒྱལ་མཚན་ལགས། ཨ་ནི་ད་ད་རེས་བརྙན་ཐུང་དེ་ག་རེ་རེད་ལབ་ན་རོ། ད་ལྟ་ཉིད་ཀྱི་འཁྲུངས་སྐར་གྱི་ཁ་ལོར་ད་འཁྲུངས་སྐར་གྱི་ད་ལན་དེ་ལ་དམིགས་བསལ་ཆགས་བསྡད་ཡོད་མ་རེད། ཁོང་དགུང་ལོ་90་ལ་ཕེབས་པའི་སྐབས་སུ་ཨ་ནི་ཚང་མ་གིས་ད་བསྟོད་འབུལ་ཅིག་ཕུལ་ཤོར་བ། ཨ་ནི་སིང་གར་གསར་པ་གསར་པ་དཔེ་མང་པོ་སླེབས་ཤོར་བ། ད་འདི་ནང་ང་རང་གི་ད་དགའ་ཤོས་བྱོས་ར། འོན་ཏེ་ང་རང་གིས་བདམས་པ་ཡིན་རོ། ཨ་ནི་གཞས་དེའི་མིང་ལ་གོ་སྟོན་ཆོས་དབྱངས་རེད་ཤོར་བ། ཨ་ནི་འོན་ཏེ་གི་ག་རེ་ཟ་གཞས་དེ་ག་བ་ལ་འདུག་ལབ་ན། ད་ལྟ་རྒྱལ་པོ་པྲོ་ཌག་ཤན་ལགས་ཀྱིས་ཁོ་རང་གི་འདུག་ཅིག་བརྒྱུད་ལམ་ནང་བླུགས་ཤག་ཁྱོད་རང་ཚོ་གཟིགས་མེད་ན་ངེས་པར་དུ་གཟིགས་རོགས་བྱེད་རོགས། ཨ་ནི་གཞས་པ་གི་མཚན་ལ་པད་མ་ཆོས་སྐྱིད་ལབ་འདུག་ར། ཨ་ནི་ང་ཚོ་གིས་འདི་བྱས་ན་ཡ་ལན་བྱས། མཉམ་དུ་ཡ་ལན་བྱས། ཨ་ནི་གཞས་ག་འདྲ་ཡོད་མེད་དེ་ལྟ་འོ་རོགས། ཏོག་ཙམ་དེ་ལོ། ངེད་ཀྱི་འདི་མའིག་ཉོ་འདི་སྤར་དགོས་མ་རེད་ཡང་། སྐད་ཁྱོད་རང་ཚོ་གཙང་མ་མ་གོ་ན་ཡང་བྲོ་བ་ཡོད་མ་རེད་རོ། འོ་འདི། འོ་འདི། ཨ་ནི། འོ་འདི་ད་རྒྱལ་པོ་ལགས་ཁོ་རང་གིས་འདུག་སེ་བླུགས་ཤག་ཨ་ནི་གཞས་པ་འདི་འདུག་སེ་གསར་པ་ཡིན་ཟེར། ངས་འདུག་སེ་ལྟ་དུས་ཡོད། ཨ་ནི་ངེད་ཀྱི་ཌི་ཊེལ་སི་ཆ་ཚང་ལྟ་ཡིན་ད་ལྟ་རོ། ཨ་ནི་གཞས་ང་ད་ལྟ་ཉན་མེད། ཨ་ནི་ཚང་མ་མཉམ་དུ་ཉན་ཡིན་རོ། ཨ་ནི་འདུག་སེ་ལྟ་དུས་ཡང་ངེད་ཀྱི་ག་ལེ་ར། འདི་རྒྱབ་ཤ་འདི་ལྟ་དུས་ཡོད། སྙིང་རྗེ་ཏོག་མཐོང་སོང་། གཞས་ག་ལ་ཡག་ཏོག་འདུག་སེ་མཐོང་སོང་། ཨ་ནི་ལྟ་འོ་ར། རྒྱབ་ཤ་ལྟ་ནས་ཡང་ང་ཚོ་འདི་བྱས་ཡོད་མ་རེད་མ་རེད། ཇཇ་བྱས་ཡོད་མ་རེད་རོ། འོ་འདི། ཨོ། སིང་གར་ཡང་ཤ་ཚ་མོ་ཞིག་འདུག་ད། དེ་ཞིག་འདི་འདུག་ད་སིང་གར་ཐོག་ར། ང་རང་ཨ་མ་མཐོང་ཡ་ཤོག་ཨ་མ་དྲན་སླེབས་ཤག་ཨ་མ་དེ་སྒྲོག་འགྲོ་མཐོང་སོང་ཡ། ར་སྐྱེ་དམན་ཚང་མ་སོ་སོ་ཨ་མ་མཐོང་གི་འདུག་འོང་དེ་ཡིན། Oh my goodness, the goosebump དེ་goosebump མཐོང་གི་འདུག་ཚིག་འདི་ཚོ་རོ་ཨེ་འདྲ་སྙན་པོ་བཏང་ཤག་ ད་འདི་དངོས་གནས་ཁོ་ར་ད་ང་འདི་འདྲ་ཡོད་རེད་བསམ་ཁོ་ར་མ་སོང་ར། གཞས་ཚིག་གཉིས་ནས་ཁ་ཐུག་ལབ་ཡ་འགྲོ་ཡོད་མ་རེད་ར། དངོས་གནས་རྒྱལ་པོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། གཞས་འདི་འདྲ་སྙན་པོ་བཀྲམ་པ་འདི་ལ་ར། སྐྱབས་སུ། ཨོ་སྐྱབས་སུ། ད་གཞས་འདི་ནང་ད་དེ་པད་མ་ཆོས་སྐྱིད་ལགས་ཀྱིས་ཚང་མ་ད་གཞས་ཚིག་ནང་ཚང་མ་འདུག་ད་ཁྱོད་རང་ཚོ་མཛད་རྣམ་དང་མ་སོང་ན་རང་ཁོང་གིས་དགུང་ལོ་4་ལ་ཕེབས་དུས་རོ་གསེར་ཁྲི་མངའ་གསོལ་ང་ཚོ་གིས་ད་ཕྱིར་ལེན་རོ། གསེར་ཁྲི་མངའ་གསོལ་རོ། ཁོང་དགུང་ལོ་འདི་འདྲས་གཞོན་ཤོས་ག་དུ་ལེགས་ར་ཆུང་ཆུང་ག་དུ་ལེགས་རོ། ཨ་ནི་ཁོང་ད་ཁོང་ལ་འགན་ཆ་ཚང་འགྲོ་ད་འདུག་སྣང་ད་བསམ་བཏང་འདུག་རོ། དགུང་ལོ་4་ལ། སྐྱབས་སུ། Oh my God། ང་ད་གཞས་འདི་འདྲ་སྙན་པོ་ཡོད་རེད་དྲན་དགོས་རེད་མ་སོང་ཡ། དཀོན་མཆོག་གསུམ་གཞས་ཡོད་དུས་འདིར་ཞིག་ད། ད་ཕིལ་བྱས་ནས་ཉན་དགོས་ར། ད་སྐུ་མདུན་ལབ་ན་ད་ང་ཚོ་གི་ད་ཡོད་ན་མེད་ན་རྩ་བའི་བླ་མ་རོ། ཨ་ནི་ཁོང་གི་སྒང་ལ་འདུག་ཅིག་ད་བསྟོད་ཕུད་ལེགས་རོ། བསྟོད་དབྱངས་འདུག་ཅིག་གི་ལེན་དུས་རོ། ཨ་ནི་པད་མ་ཆོས་སྐྱིད་ལགས་ཀྱི་དངོས་གནས་ཁོ་ར་ཁོང་མོ་རང་གི་ཚོར་ནས་འདུག་བཏང་རྒྱུ་འདྲ་རེད་ཤོ། ཚིག་འདི་ཚོ་རེ་རེ་དངོས་གནས་ཁོ་ར་སྙིང་ལ་ཟུག་ཡས་བྱོས། འོ་འདུག་བྱས་ཡོད་དུས་ཨ་ནི་དབྱངས་འདི་ཚོ་དཔེ་སྙན་པོ་འདུག་རོ། རྦད་ཁོ་རང་ང་ཚོ་འདི་རང་རེད། ད་ང་ཚོ་ཁ་ལས་རིག་གཞུང་དང་འབྲེལ་བ་ཡོད་རྒྱུ་རང་རོ། ཡང་བསྟོད་ཕུད་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་རོ། ཁ་ཤས་ཡང་དུག་ལོག་ཆས་གོས་དེ་ཚོ་ཡང་ཁ་ཤས་ཀྱིས་དབྱིན་ཇི་གི་ལུགས་སྲོལ་ལྟར་གྱོན་ཞིང་ཡང་བསྟོད་ཕུད་བྱེད་སྟངས་ཡོད་ར། ཚང་མ་ལུགས་སྲོལ་མ་འདྲ་མ་འདྲ་ཡོད་དུས་ཡང་ད་ལྟ་པད་མ་ཆོས་སྐྱིད་ལགས་ཀྱིས་མོ་རང་འདུག་ཅིག་ང་རང་ཚོ་བོད་ཆས་རང་གྱོན་ཞིག་བཏང་ཨ་ནི་ད་ག་ནང་བཞིན་རོལ་དབྱངས་དང་ཆ་ཚང་ང་ཚོ་རིག་གཞུང་དང་འབྲེལ་བ་ཡོད་རྒྱུ་སྒྲ་སྙན་ལ་སོགས་པ་རོ་བཏང་དུས་ཨ་ནི་རང་བཞིན་གྱིས་འདི་བྱས་ཡ་ཇོ་ག་ལེགས་རེད། ཀ་ནེག་ཡོད། ཀ་ནེག་ཆ་ཨ་འདིའི་སྒང་ལ་ཚིག་འདི་ཁོང་ལ་ཚིག་འདི་ཚོ་ཡང་སྙན་ངག་འདི་ཚོ་དཔེ་སྙན་པོ་ཡོད་དུས་རོ་ཁོང་ལ་བསྟོད་དབྱངས་འདི་ཚོ་དངོས་གནས་ཁོ་ར་ཡ་སེམས་པ་ཨི་མོ་ཤི་ནལ་ཆ་ཡ་ཇོ་རང་བཞིན་གྱིས་རོ། སྐྱབས་སུ་ཁོང་གི་མཛད་པ་འཕྲིན་ལས་ག་ཚོད་བསྐྱོན་གནང་ཡོད་རེད་ད། ང་ཚོ་བོད་མི་རིགས་ཙམ་མིན་པར་རོ། འཛམ་གླིང་ཡོངས་ཀྱི་ཆེད་དུ་རོ་སྐྱབས་སུ་མཆི། གཞས་ཡོད་སྙན་པོ་བཏང་ཞིག། སྐྱབས་སུ་མཆི། འཚེ་མེད་ཞི་བའི་ལམ་ལ་སྐྱབས་སུ་མཆི། དབུ་མའི་ལམ་སྟོན་མཛད་བྱུང་རོ། དབུ་མའི་ལམ་དེ་ད་ག་བར་མར་དོ། ཁོང་གིས་སྐྱབས་སུ་མཆི། འདིར་དོ་སྐྱབས་སུ་མཆི། དབུ་མའི་ལམ་ལབ་ན་ད་ག་བར་མར་དོ། རོ། དབུ་མའི་ལམ་ཁོང་གིས་ད་འདུག་ཅིག་བསམ་བློ་འཁོར་བྱེད་རོ་སྐྱབས་སུ་མཆི། འདི་གིས་ད་ང་ཚོ་ལ་ད་སོ་ལུ་ཤན་དང་མ་སོང་ན་ཡ། དེ་འདྲས་ཅིག་ད་ཁོང་གིས་དགོངས་པ་བཞེས་བྱེད་རོ། ཨ་ནི་ལམ་འདི་རྙེད་རྒྱུ་ར། ད་དབུ་མའི་ལམ་ལབ་ན་གྷན་དྷི་ཇི་གི་མ་ཧཱ་ཏྨ་གྷན་དྷི་གི་ལམ་འདི་རོ། དེ་ནས་ད་ང་རང་ཚོ་བོད་མི་རིགས་རྣམས་ཆ་ཚང་ད་བོད་ལ་རང་འཇགས་འགྲོ་ཐུབ་ཀྱི་རེད་ལབ་ནས་དབུ་མའི་ལམ་འདི་ཡོད་ན་རོ། དབུ་མའི་ལམ་འདི་དཔེ་རྩ་ཆེན་པོ་རེད་ད་སྐྱབས་སུ་མཆི། ད་ཁོང་གིས་ད་འདུག་ཅིག་ད་དགོངས་པ་བཞེས་ཅིག་འདུག་ལམ་འདི་ད་བཙལ་ཡོད་དུས་ལ་འོ་ར་ཚེ་ད་ལམ་འདི་རྙེད་ཡོད་དུས་ལ་ཡོད་རོ། ལམ་འདི་རྙེད་ཚར་དུས་རོ་ཁོང་གིས་ད་ང་ཚོ་མི་དཀྱུས་མ་འགྲོ་མ་རོ་ར། མི་དཀྱུས་མ་གི་ལམ་དང་ཁོང་གི་ལམ་འདྲ་གི་མ་རོ། སྐྱབས་སུ་མཆི། དབུ་མའི་ལམ་ལ་གུས་བརྩི་ཡོད་ང་རང་། དཔེ་ཡག་པོ་དཔེ་ཡག་པོ་པད་མ་ཆོས་སྐྱིད་ལགས་ཀྱིས་གཞས་དཔེ་ཡག་པོ། དབྱངས་དཔེ་ཡག་པོ་ལེན་ཤག་ར། Oh my God. དགྱེས་པ་པྲོ་ཌག་ཤན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ར། བཀྲ་ཤིས་དགོས་འདོད་ཉིན་མོ་བཀྲ་ཤིས་གླུ་དབྱངས་ཕུལ་ལོ། Sung and composed by པད་མ་ཆོས་སྐྱིད། ཨ་ནི་ང་འདི་ལ་འོ་བྲིས་ཁྱེད་རང་ཚོ་ལ་ད་ངེད་ཀྱི་དྲང་པོ་ཤོད་ར། ང་ར་ད་རེས་རི་ཨེག་ཤན་འདི་སེམས་པ་གཏིང་ནས་རང་ཡིན་ར། ཨ་ནི་པད་མ་ཆོས་སྐྱིད་ལགས་ནང་ངའི་ཨ་མ་འགྲོ་འདུག་ལ་ས་ཨ་མ་རང་རེད་ར། ངའི་ཨ་མ་གི་ཕ་གི་ཆུང་བ་རེད། ཨ་ནི་ངེད་ཀྱི་སྲུ་མོ་རེད་ར། ཨ་ནི་སྲུ་མོ་ལབ་ལི་ཡ་གཞས་ཨེ་འདྲ་སྙན་པོ་བཏང་ཤག་ར། ཨ་ནི་ད་ག་ནང་བཞིན་special thanks to ཚེ་རིང་འགྱུར་མེད་ལགས། ཚེ་རིང་འགྱུར་མེད་ད་OG legendary singer ང་ཚོ་བོད་པ་ནང་ཡོད་ན་མེད་ན་ར། ཨ་ནི་ཚེ་རིང་འགྱུར་མེད་ར་ལབ་ན་ད་ར། རྒན་ཚེ་རིང་འགྱུར་མེད་ར། Oh my God. Lyrics by རྒན་འཇམ་མགོན། རྒན་འཇམ་མགོན་གྱི་རེད་ཤག་ཨ་ནི་གཞས་ཚིག་བྲིས་མཁན་གཞས་ཚིག་དཔེ་ཡག་པོ་བྲིས་ཤག་ར། དངོས་གནས་ཁོ་ར་ང་ར་ད་མིག་ནང་མིག་ཆུ་ཤོར་ར་ཤོར་ར་བྱས་ཟེར་ཡ། ཆ་ཚང་འདི་རེད་ད། དངོས་གནས་ཁོ་ར་རྒན་ལགས་ཁྱོད་རང་གིས་བྲིས་རེད། ཨ་ནི་videography and editing by དགྱེས་པ་Production. Wow. Video top notch རེད་ཤག་དགྱེས་པ་ལགས། ཁྱོད་རང་མ་འོངས་པ་ད་ང་རང་འགྲོ་ཡིན་ན་ང་གོ་སྟོན་གྱི་གཞས་ཅིག་བཏང་དགོས་དྲན་སྟེ་ནས་ཡོང་མ་སོང་ཡ། དུས་ཚོད་དང་ག་རེ་ཡིན་ནས་ར། ད་འདི་སོ་སོ་ངེད་ཀྱི་ནོར་འཁྲུལ་ར། མ་འོངས་པ་ངེད་ཀྱི་གཞས་ག་རེ་བཏང་ན་གཞས་དང་པོ་དེ་ཡོད། གོང་ས་མཆོག་རང་ལ་རེད་ད། དེ་མིན་ང་རང་ང་ན་ཡི་འདུག་ང་ཚ་གི་འདུག་ང་ལ་དོ་ཁ་རག་སོང་། ང་ལ་ཁྱོད་འདི་མ་རེད། ང་བདེན་པ་ཡིན་ལབ་གཞས་དང་ལིའུ་བར་མ་ར། གཞས་དང་ཤོས་གཞས་ངེད་ཀྱིས་བཟོས་རེད་ར། བརྒྱ་ཆ་100་བཟོས་ཀྱི་རེད། ཡིན་ན་གཞས་དང་ཤོས་དེ་སྐུ་མདུན་ལ་ར། སྐུ་མདུན་ལ་ངེད་ཀྱིས་འདི་བྱེད་ཀྱི་རེད། ང་རང་གི་ངོས་ནས་བསྟོད་འབུལ་བྱེད་རོགས། ཨ་ནི་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ར། ད་དུང་ཡང་གཞས་དང་ག་རེ་བཟོས་ནས་ད་སྐུ་མདུན་རང་ལ་ར། བསྟོད་འབུལ་གཅིག་ད་ར་བཏང་དགོས་རེད་དྲན་གྱི་འདུག་ང་རང་གི་ར། དེ་མིན་ཨ་ནི་ང་རང་ཏག་ཏག་ཞིག་བསྡད་དགོས་དྲན་གྱི་མི་འདུག་ར། ཨ་ནི་མིའུ་ཛིག་འདི་ར་བིན་དར་སན་དི་རི། Alpha Studio Nepal རེད་ཤག Alpha Studio དེ་ཚང་མ་ཧ་གོ་ར། Pre vocal དེ་recordist རྣམ་རྒྱལ་ཕུན་ཚང་། LTWA Studio རེད་ཤག Produced by དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་ངའི་སྲུ་མོ་ཆེ་ཤོས་དེ་རེད། ཨ་ནི་མོ་རང་གི་པྲོ་ཌིའུ་སར་སྲུ་མོ་དབྱངས་ཅན་ལྷ་མོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། གཞས་དངོས་གནས་ཁོ་ར་པྲོ་ཌིའུ་སི་བྱེད་ས་དེ་ནོར་མི་འདུག་ར། གཞས་སྲུ་མོ་པད་མ་གིས་དཔེ་ཡག་པོ་བཏང་ཤག་ར། དངོས་གནས་ཁོ་ར་ང་སྤོབས་པ་ཐོབ་ངོ་ལ་དུ་སོར་ཡ། ང་ར་མིག་ཆུ་ཤོར་སོང་། ཨ་ནི་ད་འདི་ལས་ལྷག་ག་རེ་དགོས་ར། ཨ་ནི་ཁྱེད་རང་ཚོ་ད་གཞས་འདི་ད་ལྟ་གཞས་འདི་འདྲས་ཁོང་ལ་བསྟོད་དབྱངས་ཕུལ་རྒྱུ་ཡ། འཁྲུངས་སྐར་ནང་གཞས་མང་པོ་སླེབས་ཡོད། གཞས་མང་པོ་ཚང་མ་ཉན་རོགས། ད་ཨ་ནི་གལ་སྲིད་ཁྱེད་རང་ཚོ་གི་དགྱེས་པ་པྲོ་ཌག་ཤན་ལགས་ཀྱི་ཅེ་ནལ་ལ་ཁྱེད་རང་ཚོ་གཞས་འདི་མིས་ཡོད་ན་ཨ་ནི་དངོས་གནས་ཁོ་ར་མིས་ཆ་བཞག་ལན་དང་མིས་ཆེན་པོ་ཅིག་ཆ་བཞག་ལན་རོགས། ཨ་ནི་གཞས་འདི་ངེས་པར་དུ་ཅེག་ཨའུཊ་བྱེད་རོགས་བྱེད། ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ངའི་སྲུ་མོ་ལ་རོགས། ངའི་སྲུ་མོ་མ་འོངས་པ་ཡ་སེམས་ཤུགས་འཕར་བྱས་མོ་རང་གི་ཡ་འདི་ནང་ལ་ག་རེ་ཟེར་བརྒྱུད་ལམ་ནང་ལ་ཡ་གཞས་མང་པོ་བླུག་ཡས་ཀྱི་ཡ་ང་རང་གི་འདི་ཡོད་རེད། ཁ་ལོ་སྨོན་ལམ་ཡོད་རོགས། སྲུ་མོ་སྤྱིར་བཏང་ནས་གཞས་སྔོན་མ་སྔོན་མ་ག་ཚོད་2000་ག་ཚོད་རེད། 2000་རེད། 2000་ལོ་རེད་གཅིག་ལ་ཨལ་བམ་ཁོ་ར་བཏོན་ཚར་ཡོད་རེད་ཡ། སྲུ་མོ་གི་ཡ། ད་འདི་ཉི་མ་གཅིག་ངེད་ཀྱི་འདི་བྱེད་ར། ཡ་ག་རེ་ཡ་ལན་བྱེད་ར། ཁྱེད་རང་ཚོ་ཧ་གོ་མེད་རེད། ངའི་སྲུ་མོ་གཞས་པ་སྔོན་མ་ནས་རྙིང་པ་ནས་རེད་ར། ཡོ་ཡོ་རྙིང་པ་རེད། ད་ཨལ་བམ་བཏོན་ཚར་རེད། ཨ་ཅོ་རྣམ་དག་དང་ཁོ་རང་གཉིས་ཀྱི་འདི་བྱེད་བྱེད་ར། པྲོ་ཌིའུ་སི་བྱེད་ར་གཞས་ཡ། ཨ་ནི་གཞས་འདི་ད་ད་ལྟ་ད་མི་མང་ཆེ་གོ་མེད་ཀྱི་རེད་ཡ། ཡིན་ནའི་གཞས་ཚང་མ་ཨོ་ཇི་ལོ་གསར་གྱི་ཆེད་དུ་གཞས་སྙན་པོ་བཏང་ཡོད་རེད། ཨ་ནི་མང་པོ་ཞིག་བཏང་ཡོད་རེད། ད་སྲུ་མོ་གི་ཡ། ཁྱེད་ཚོ་ཧ་གོ་གི་མ་རེད། ད་ང་ཚོ་ཧ་གོ་ར། ཨ་ནི་རྗེས་ལ་མ་འོངས་པ་ག་ལེ་ག་ལེ་ངས་ཡ་ལན་བྱེད་ཆོག་ར། ངས་ཁྱེད་རང་ཚང་མ་འགྲམ་ལ་ངས་ཁྱེར་སླེབས་ར། བརྙན་ཐུང་ད་ག་ཚོད་ཁྱེད་རང་ཚོ་ག་འདྲས་བྱུང་སོང་། ཨ་ནི་སྐུ་མཁྱེན་ངེས་པར་དུ་ངས་ལིང་བཞག་ར། གཞས་ཀྱི་ལིང་དེ་ཡ། ཨ་ནི་ཅེག་ཨའུཊ་ངེས་པར་དུ་བྱེད་རོགས་བྱེད། བརྙན་ཐུང་ད་ག་ཚོད་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཕེབས་བྱ་ལོ།